མིང་བསོད་ནམས་དཔའ་མཛངས་ཡིན། དེ་རིང་ང་ནང་ལ་འཇིགས་མེད་ནོར་བུ་བལྟས་བྱས་བསྡད་ཡོད། ངའི་ཨ་མ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད་པ། ང་ལ་བརྙན་ཐུང་ཕབ་དུས་ཚོད་ཅིག་ཡོད་མ་རེད། དེ་རིང་གཙོ་བོ་དེ་ག་རེ་རེད་ཟེར་ན། ང་དེ་རིང་འཇིགས་མེད་ནོར་བུ་ང་གཉིས་དེ་རིང་ཨ་མ་ལགས་ཕན་སི་ལེ་སི་ལབ་སྙིང་བྲོ་བྱུང་། བརྙན་ཐུང་འདི་སུས་མཐོང་ནའི་点赞དང་关注གང་མང་མང་ཅིག་གནང་རོགས། དུམ་གྲ་ཞིག་འདུག་ཨ། འོ་དེ་འགྲིག་རྟགས་བཟོ་རོགས། བཀའ་དྲིན་ཆེ། འོ་རྣམ་པ། རེད། སྤྱི་ཟླ་7པའི་ཚེས་པ་5ལ་ཨ་ཇོ་ངག་དབང་གི་སྐྱེས་སྐར་རེད། ད་ནམ་རྒྱུན་སྐྱེས་སྐར་དང་འདྲ་བཏང་གི་ཡོད་མ་རེད། ཡིན་ནའི་དུས་ཚོད་འདི་ད་དེ་རིང་སྟོང་པ་མིན་ཙམ་ཅིག་ང་རང་གི་སེམས་གཏིང་གི་སྐད་ཆ་ཚིག་ཁ་ཤས་ཤིག་བཤད་དགོས་བཤད་དགོས་བསམ། སྐབས་དང་དུས་ཡག་པོ་ཅིག་འཁེལ་མ་སོང་། ད་དེ་རིང་དྲན་རྟེན་གྱི་ཚབ་ཏུ་བརྙན་ཐུང་དེ་འདྲ་ཅིག་བཟོས་པ་ཡིན། ད་ང་གཙོ་བོ་དེ་ཨ་ཇོ་ངག་དབང་དེ་རིང་ཡ་ཅིག་ཟེར་ཡིན། ངའི་སྤུ་གུ་དེ་གཉིས་ལ་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་དྲོ་སྐྱིད་ལྡན་པའི་ཁྱིམ་ཚང་། སྤུ་གུ་དེ་གཉིས་ལ་ཕ་འཛོམས་མ་འཛོམས་ཀྱི་འཚོ་བ་ཅིག་སྤྲད་བྱུང་། མ་ཟད་ཀྱི་དུས་དང་རྣམ་པ་ཀུན་ཏུ་ང་རང་ལ་ཕ་མ་ནང་བཞིན་གྱི་བྱམས་སྐྱོང་དང་བརྩི་བཀུར་ཡིད་ཆེས་བསམ་ཤེས་བྱས་པ་ལ་དེ་རིང་ངས་རང་ལ་ཡ་ཅིག་ཟེར་ཡིན། ད་ང་རང་གཉིས་མཉམ་དུ་བསྡད་པ་ནས་ད་བར་དུ་ལ་མི་མང་པོ་ཅིག་གིས་དཀྲུག་ཤིང་། རྒྱབ་བཤད། མདོར་བསྡུས་བྱས་བཤད་པ་ཡིན་ན་རྣམ་རྟོག་ཡིན་ནའི་མང་པོ་ཞིག་བསླངས་བྱུང་། ད་མི་མོའི་ཁྱོ་ག་དེ་ཁམས་པ་རེད་ཤག་ཡག་པོ་ཡོད་མ་རེད། ད་ཁམས་པ་དེ་མོའི་རྒྱུ་ལ་བལྟས་བྱས་བསྡད་ཀྱི་ཡོད་རེད། ཁོ་གཉིས་ཨེབ་ས་རེད། ཁྱོད་ཀྱི་མ་རེད། ང་རང་ཚོ་ལྟད་མོ་ཞུ་གི་ལྟ་ཆོག་གི་རེད་ལ་སོགས་པའི་སྐད་ཆ་ཚིག་ངན་པོ་དེ་འདྲ་དངོས་སུ་ང་རང་གི་ཨམ་ཅོག་ནང་ལ་གོ་བྱུང་། ད་མིས་ག་རེ་མ་གོ་ག་རེ་ལབ་ནའི་ལས་ད་བར་དུ་ང་གཉིས་ཀྱི་བརྩེ་དུང་དེ་ལ་འགྱུར་ལྡོག་གས་ཐེབས་མ་སོང་ལ་འགྲོ་སྲིད་མ་རེད། ད་ང་གཉིས་ཀྱི་དེ་བརྩེ་དུང་གི་འབྲས་བུ་ཡིན་ནའི་དེ་བསྟན་ཡ་ཡོད། མི་ཟེར་དེ་ད་སྔ་མའི་གཏམ་དཔེ་ལ་ཡོད་རེད་བ། རང་དོན་གྲུབ་ནས་ཆ་ལུགས་ཉེས་ནས་ཉེས། གཙོ་བོ་དེ་ང་རང་གི་ཁྱིམ་ཚང་དེ་ཅིག་ཡག་པོ་ཅིག་ང་གཉིས་བཟའ་ཚང་འཆམ་པོ་ཅིག་དང་སྤུ་གུ་དེ་གཉིས་ཧྲ་ཏག་ཏག་ངང་ནས་འཚར་ལོངས་བྱུང་རོགས་བྱས་ན་གཞན་པ་ག་རེ་ལབ་ནའི་ལས་རྣ་བ་གས་བཏང་གི་མེད། ད་ཧམ་ཁོག་ཅིག་ཡིན་པ་ཡིན་ནའི་ལས་སོ་སོའི་རྐང་པ་དེ་ལ་འགྲིག་མིན་ཆེ་ཆུང་དེ་ཏག་ཏག་ཅིག་ཡོད་མེད་སོ་སོ་རང་ཉིད་མེད་ཞུ་ཧ་གོ་གི་མ་རེད། བྱས་ཙང་ཨ་ཇོ་ངག་དབང་ག་འདྲ་ཡོད་མེད་ང་རས་གསལ་ཤོས་ཧ་གོ་གི་རེད་ལ། ང་རང་ག་འདྲ་ཡོད་མེད་ཨ་ཇོ་གིས་གསལ་ཤོས་ཧ་གོ་གི་རེད། གཞན་དག་ད་དེ་རྒྱབ་ལོགས་ལ་ཡ་འདྲ་མི་འདྲ་ལབ་མཁན་ཁོ་ཚོ་སེམས་ཁྲལ་གས་བྱེད་དགོས་མེད། ད་ང་གཉིས་ཚོར་བ་མ་སྐྱོད་པ་མི་འདུག་བསམ་གི། ངས་འདུག་སེ་བལྟས་དུས་ག་རེ་རེད་ཟེར་ན། ཨ་ཇོ་ངག་དབང་ད་ད་ལོ་ལོ་40ཙམ་སླེབས་ཀྱི་ཡོད་རེད། ང་རང་ཆ་བཞག་ནས་ལོ་37སླེབས་སོང་། གཅིག་གཉིས་གཅིག་ནས་ཆ་བཞག་ན་གཉིས་ཀའི་ད་ལོ་ག་ལ་གང་འཚམ་སླེབས་ཚར་སོང་། གཉིས་ནས་ཆ་བཞག་ན་གཉིས་ཀའི་ལོ་80ནས་མི་ཡུལ་གྱི་ས་ཐག་འགྲིམས་བྱས་ད་ཅིག་དཀའ་སྡུག་དཀའ་ངལ་ག་རེ་ཡིན་ནའི་མྱངས་བྱས་ཡོང་རྒྱུ་གི་མི་ཉམས་མྱོང་ཡོད་པ་དེ་འདྲ་ཡིན། ད་གསུམ་ནས་ཆ་བཞག་ན་གཉིས་ཀའི་ལོ་ལ་ཕ་མ་མེད་དྭ་ཕྲུག་ཡིན། དེ་ཡིན་དུས་ཙམ་པ་ད་ཅིག་པགས་ནས་པགས་ཡག་གས་མེད། རེད། ད་དངོས་གནས་དྲང་གནས་ཀྱི་རང་གི་སྐད་ཆ་དེ་ཚོ་དེ་རིང་གོ་འོང་བ། ད་མཚན་གུང་ཡིན་ན་དེ་རྒྱུན་དུ་མ་འདྲ་བའི་ཆེན་པོ་ཅིག་ཐོན་འོང་འདྲ་ལ་ས་དེ་ཡིན་བསམ་གི་འདུག་ད་རང་ཉིད་འདྲ་ཆ་བཞག་ན། སྔོན་མ་ལས་རང་ལས་ད་ཅི་ཚིག་གི་རུ་མཚན་ཕང་གི་ཡ་དེ་འདྲའི་སྐད་ཆ་བཤད་མྱོང་མེད་ལ་ལོ་གང་གཅིག་གི་ལས་ཀ་དེ་བྱེད་མྱོང་མེད། ད་ཕན་ནས་བྱེད་སྲིད་ཀྱི་མ་རེད། གང་ཡིན་ཟེར་ན་རང་ནི་ངའི་སྤུ་གུ་གི་ཨ་མ་ནི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཁྲ་ཧྲུ་ཧྲུ་ས་སུ་སུ་སྤྲད་མཁན་དེ་དེ་རང་རེད། རང་ལས་མི་སྲིད་སུ་ལས་སྲིད། ད་ལྟ་ཡག་པོ་ཞིག་ཤེས་སོང་ཨ། རེད་རེད། བྱས་ཙང་ནི་ང་ཚོ་ལ་དགའ་ཉེ་ཚང་མ་ལོ་ལ་ང་ཚོས་དེ་རིང་འདི་ནས་ཨ་ནི་ཁྱེད་རང་ཚོ་ང་ཚོ་ནང་བཞིན་གྱི་ཁྱིམ་ཚང་ཚ་སོ་སོ་ཕྱི་ནང་བཀྲ་ཤིས་པ་ཕྱི་དོན་འགྲུབ་པ་བཟའ་ཚང་འཆམ་མཐུན་ཡོང་བ་སྤུ་གུ་ལ་ནད་མེད་ཚེ་རིང་ཡོང་བའི་ཧ་དང་ཧོ་ཟེར་སྨོན་ལམ་སྙིང་དབུས་ནས་རྒྱག་གི་ཡིན་ད། ཁྱེད་རང་ཚོ་དུས་ནམ་ཡང་བྱ་བ་ལམ་འགྲོ་ཡོང་བ་ཤོག་ཅི་བསམ་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། རེད་རེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་མང་པོ་ར་བྱས་སོང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་སང་ཉིན་གཟའ་སྤེན་པ་དང་ཉི་མ་ལ་བསོད་ནམས་དཔའ་མཛངས་ངལ་གསོ་རེད་འདུག་ག་སློབ་གྲྭ། ཨ་ནི་ང་རའི་ཕ་ཡུལ་ལ་འུ་ཡུག་ཁང་ནག་ཟེར་ཚོང་འདུས་ཅིག་ཡོད་རེད། དེ་ང་ཚོ་ཉི་མ་གཉིས་ཙམ་ཞིག་ལོག་མཁན་ཡིན། དེ་ནས་ཡང་ཚོང་འདུས་དེ་ལ་ང་ཚོ་ངོ་ཤེས་པ་དེ་འདྲ་ཡོད་ན་དེ་ནས་འུ་ཡུག་ཁང་ནག་ནས་མཇལ་ཡོད། རེད་རེད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཡང་ཐུག་ཡིན་ཨ། རང་དགའ་སའི་མི་ཡུལ་འཚོལ་དུ་འགྲོ། སྒྲུབ་བསམ་པའི་ལས་དེ་སྒྲུབ་ཏུ་འགྲོ། ཤ་ནི་མི་ལ་མ་ཤི་མགོ་ཡིན་ལ་མ་སྒུར་རང་གི་བདེ་སྐྱིད་འཚོལ་དུ་འགྲོ། ཚེ་འདི་ཡི་རང་གི་དགའ་ཕྱོགས་ལ། སྦྱིན་པ་ཆད་མེད་པའི་སྨོན་ལམ་འདེབས། ཧོ། འོ་ལྷན་རྒྱས་ཚོ། ད་ད་རེས་ང་རའི་ཕ་ཡུལ་འུ་ཡུག་གི་ཁང་ནག་ཟེར་ཚོང་འདུས་དེ་ཉི་མ་གཉིས་ཅིག་ལོག་པ་ཡིན། དེ་ནས་ང་རང་དགའ་པོ་བྱེད་མཁན་མི་མང་པོ་ཅིག་གིས་ཇ་ཆང་དང་ཁ་བཏགས་ཀྱི་བསུ་མ་ཡག་པོ་ཞེ་པོ་བྱས་ཙང་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ད་ཡང་སོ་སོའི་འཚོ་བའི་ཆེད་དུ་ཟེར་གི་རེད། གྲོད་ཁོག་ཆེད་དུ་ཟེར་གི་རེད། ཡང་ཅིག་ལོག་ཡ་བྱས་སོང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། སྟོད་ལ་སྙན་པོ་ཤར་རྩེ་རྫ་ལུང་ནས། འབྲོང་བུ་ཁྲི་ལོ་གསུམ་གྱི་ཆུ་ལ་ རྒྱས། ད་དེ་རིང་ང་ལས་ཀ་སྔ་ཙམ་ཚར་སོང་། བྱས་ཙང་ཁྱེད་རང་ཚོ་ལ་སྐད་ཆ་ཁ་ཤས་ཤིག་བཤད་སྙིང་བྲོ་སོང་། དང་པོ་དེ་ད་ཁ་སང་སྔོན་གྱི་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་གི་རྒྱབ་སྐྱོར་འོག་ལ་བརྙན་ཐུང་ཡིན་ན་ཡག་པོ་དཔེ་མི་སྲིད་པ་ཕྱིན་ཤག་དེ་འདྲ་སོང་ཙང་ང་རང་ཡིན་ན་དགའ་ཚོར་ཆེན་པོ་ཅིག་བྱུང་ལ་ནི་སེམས་ཤུགས་ཡིན་ན་མང་པོ་ཅིག་སླེབས་བྱུང་། ད་ད་ལྟའི་ང་རང་གི་གནས་བབ་དེ་བལྟས་ན་ག་འདྲ་སོང་རེད། ཏིག་ཙམ་དཀའ་ངལ་དང་མ་སོང་ཡོད་རེད། ཡིན་ནའི་ལས་ད་ང་རང་གཅིག་པོ་མིན་པ་རྒྱབ་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་མང་པོ་ཅིག་ཡོད་ཙང་ཨ་ནི་སེམས་ཤུགས་ཡིན་ནའི་མང་པོ་ཅིག་སླེབས་བྱུང་། དེ་འདྲས་སོང་ཙང་ཨ་མོ་གི་སེམས་གཏིང་ནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ག་འདྲ་བཟོ་དགོས་རེད། ད་དུས་རྒྱུན་དུ་ངས་ག་འདྲ་བཟོ་དགོས་རེད། མཐེ་ཆུང་སེར་པོ་ནང་ལ་ཅ་ལག་ཁ་ཤས་ཅིག་བཙོང་གི་ཡོད་རེད། དེ་གས་ག་འདྲ་བཟོ་དགོས་རེད། ད་ད་ཆ་ལས་ཀ་འགྲོ་གི་བསྡད་དུས་ཅ་ལག་དེ་གས་བརྡ་ཁྱབ་ཅིག་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་ལས་ཁྱེད་རང་ཚོ་གིས་ངས་གི་བརྡ་ཁྱབ་མ་བྱས་ནའི་ཁྱེད་རང་ཚོ་གིས་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་བྱས་ཡིད་ཆེས་བྱས་བྱས་ཉོ་འགྲོ་གི་ཡོད། ད་ཉི་མའི་གུང་ལ་ལས་ཀ་བྱེད་བྱེད་བྱེད་དགོང་དག་ཁ་པར་ཅིག་བལྟས་དུས་ཡང་ཅ་ལག་མང་པོ་ཅིག་ཉོ་མཁན་ཡོད་ཙང་ང་རའི་ནང་སེམས་ནང་ཧ་ཅང་གི་དགའ་ཚོར་ཆེན་པོ་ཅིག་འདུག་དེ་གས་ཚང་མ་ལོག་ལ་ཨ་མོ་གི་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ཡང་ད་ཆ་ཨ་མོ་གི་ག་འདྲ་བཟོ་དགོས་རེད། ལས་ཀ་གསར་པ་དེ་འདྲ་ཚོད་ལྟ་ལྟ་གི་ཡོད་རེད་བ། དེ་འདྲ་བྱས་པའི་བརྒྱུད་རིམ་ནང་ལ་ཡང་ང་ལ་ག་འདྲ་བཟོ་དགོས་རེད། གོ་སྐབས་སྤྲད་མཁན་དང་ཡིད་ཆེས་བྱེད་མཁན་ཡིན་ནའི་ལས་མི་ཚང་མང་པོ་ཅིག་བྱུང་། ད་ངས་ཀྱི་མི་ཚང་དྲུག་བདུན་ཙམ་ཅིག་གཙང་སྦྲ་བྱས་པ་ཡིན་ཁོ་རང་ཚོ། དེ་འདྲ་བྱས་དུས་ཕ་གིའི་དོན་བྱ་ཤིང་འཛུགས་ནང་སྐོར་གཉིས་བྱས་པ་རེད། དེ་ནས་ཕ་གི་ཐེན་ལུག་ཕ་གི་ལས་མི་ཚང་གཅིག་བྱས། དེ་ནས་གར་ས་རི་ཨ་མཆོད་ནང་ཕྱིན། ཕ་གི་གཞིས་ཆགས་ཕ་གི་ཕྱིན། དེ་འདྲ་སེ་བྱས་ག་ས་ག་ཕྱིན་པ་ཡིན། དེ་འདྲ་ཕྱིན་པའི་བརྒྱུད་རིམ་ནང་ལ་ད་ཁོ་རང་ཚོ་གིས་ག་འདྲ་ཟེར་གི་འདུག་ཟེར་ན། བུ་མོ་རང་གིས་གཙང་སྦྲ་ཡག་པོ་ཅིག་བྱེད་ཀྱི་དག་པོ་ཅིག་བྱེད་ཀྱི་ཟེར། དེ་འདྲ་སེ་ཁོ་རང་ཚོ་ངས་གཙང་སྦྲ་བྱས་བཞག་རྒྱུ་དེ་མགུ་སོང་། དེ་འདྲ་སོང་ཙང་ང་རང་ལས་ཅིག་སེམས་ཤུགས་དང་མ་སོང་ཅིག་ལས་བྱས་པས་དེ་ད་ཤ་ག་འདྲ་སོང་གཙང་སྦྲ་བྱས་ཅ་ལག་ཡིན་ན་མང་པོ་ཅིག་ཉོས་པ་ཡིན། ཁོ་རང་ཚོ་ད་ཅ་ལག་དེ་གས་ཡང་བརྡ་ཁྱབ་བྱས་ད་ཅེས་མེད། ཁོ་རང་ཚོ་ངས་གི་ཅ་ལག་དེ་གས་ངས་གི་མཐེ་ཆུང་སེར་པོ་ནང་ལ་བཙོང་ཡག་ལས་མེད། ད་ངས་གི་ག་འདྲ་སོང་རེད། ཅ་ལག་དེ་འདྲས་དེ་འདྲས་ཉོས་པ་ཡིན་ཟེར་ཁྱེད་རང་ཚོ་ལ་སྐད་ཆ་བཤད་ཡ་ཙམ་ཡིན། ད་ང་གཙང་སྦྲ་བྱེད་ག་ཕྱིན་དུས་ངས་དེ་འདྲ་སེ་བྱས་ཉོས་པ་ཡིན། འདི་ག་འདྲ་སོང་རེད། ད་དེ་ནང་ཆུ་བླུགས་དག་རྫས་བླུགས་བྱས་སྒེའུ་ཁུང་ཆུ་གཏོར་ཡ་དེ་འདྲས་རེད། ཁོ་རང་ཚོ་དེ་ཡིན་ཆེ། ད་དུང་གཅིག་ཡོད་རེད། ཧོ་ད་ཧོ་རེད། དེ་སྒེའུ་ཁུང་ཅི་ཡ། ད་ཁ་སང་སྔོན་ལ་སྙིང་རྗེ་ཨ་མོ་སྒེའུ་ཁུང་ཅི་དུས་གཟབ་གཟབ་བྱེད་ཟེར་གི་འདུག་ག་ཁོ་རང་ཚོ་ངས་དེ་འདྲས་ཅིག་ཉོས་པ་ཡིན། ད་དེ་ལ་ལག་རྩལ་ཏིག་ཙམ་དགོས་ས་རེད་ཤག་དེ་བེད་སྤྱོད་བཏང་དུས། དེ་ལག་པ་དང་མ་བསྟན་པ་ཡང་བྱེད་རྒྱུ་ཡང་དེ་འདྲས་ཅིག་འདུག་ད་དེ་འདྲས་ཅིག་བྱས་གོང་ལས་ཨོ་ཙི་སྤྲད་པའི་ང་རའི་ངོ་ཆ་བཞག་ནས། དེ་འདྲས་བྱས་དེ་འདྲས་ཅིག་ཉོས་པ་ཡིན། དེ་ནས་ཁོ་རང་ཚོ་ད་ཁོ་ཚོ་མ་རེད་པས། དེ་ནས་ཡང་ཤེལ་སྒོ་དང་སྒེའུ་ཁུང་དང་དེ་འདྲས་ཅིག་དོན་འདྲ་སེ་བྱས་མ་ཆུ་བཞར་ཡ་དེ་དེ་འདྲས་ཅིག་ཉོས་པ་ཡིན་ཁོ་རང་ཚོ། དེ་ནས་ཡང་དེ་ང་རང་ཚོ་གི་གྱང་དང་ཡང་ས་སྟེང་གི་བྱས་ནས་འདྲ་ཐོ་བ་དེ་འདྲས་ཡག་པོ་ཅིག་ཉོས་པ་ཡིན། དེ་རེད། དེ་འདྲས་བྱས་ཡ་ཡིན་ན་མང་པོ་ཅིག་འདུག་ལ་ནི་ཁོ་བཀྲུ་ས་ལས་མཉམ་པོ་འདུག་བཀྲུ་ས་ཁོ་ལ་ལྟེབ་ཆག་རྒྱབ་ཡ་ཡོད་རྒྱུ་བྱས་སྐྱི་ཡ་སྟབས་བདེ་པོ་ཅིག་འདུག་ང་སྐྱིད་ཤག་རེད་ཤག་ཁོ་རང་ཚོ། དེ་ནས་ཡང་ག་འདྲ་སོང་རེད། གྱང་གི་སྒང་ལ་འདྲ་སེ་ཐལ་ལ་བྱས་ཏེ་འདུག་དེ་འདྲས་འདྲ་སེ་བྱས་སྤུག་ཡ། དེ་འདྲས་ཅིག་བྱས་ཁོ་རང་ཚོ། དེ་ནས་ལྟོས་ཨ་ད་འདོད་དེ། ང་རང་ཚོ་གི་ག་འདྲ་སོང་གྱང་གི་ཟུར་དང་དེ་འདྲས་ཚོར་པོ་རྒྱབ་ཅིག་བྱས་ད་ཁག་པོ་བྱས་ཏེ་འདུག་དེ་འདྲས་ལྟར་ཡ། ཨ་མོ་ལག་པ་ཅིག་ད་ཚེ་གི་ཁོ་རང་ཚོ། དེ་འདྲས་ཅིག་ཉོས་པ་ཡིན། གར་ས་ཏི་ཧྲོ་ཨ་ས་གང་ས་ཅིག་ཟིག་འདུག་དེ་བྱས་ཁོ་རང་ཚོ་དེ་འདྲ་གོ་བ་འདུག་དེ་ནས་ཡང་ངས་གི་ག་འདྲ་སོང་ཨ་ཅོ་མང་པོ་ཅིག་ཉོས་པ་ཡིན། ཨ་ཅོ་རིགས་མ་འདྲ་བ། ཨ་ཅོ་དེ་གས་ཀྱི་སྤྱི་འཐུས་ག་འདྲ་སོང་རེད། སྤུ་སོར་དེ་འདྲས་ཅེས་ལང་གི་མི་འདུག་ག་འདུག་དེ་གས་སོར་རེད་ནི་ངས་བེད་སྤྱོད་ཕྱེད་ཀ་བཏང་ཚར་འདུག་ག་དེ་གས་ཀྱི་སྒེའུ་ཁུང་དང་དེ་འདྲས་སྤྱི་འཐུས་ཡག་པོ་ཅིག་འདུག་ད་ཡང་དེ་ཨ་ཅོ་དེ་ངས་ཁྲོ་བའི་སྒང་ནས་ཉོས་ཡིན་པ། དེ་རེད་ས། ཤེལ་སྒོ་དང་སྒེའུ་ཁུང་སོར་དང་ཁ་ཤས་ཡང་ཅ་ལག་ཁ་ཤས་ག་འདྲ་སོང་རེད། ཤེལ་བྱས་སྡོད་རྒྱུ་ཅིག་ཡོད་རེད་པ། ཨོ་དེ་འདྲས་ཅིག་ཡ་རེད་ཁོ་རང་ཚོ། དེ་ནས་དེ་གི་ག་འདྲ་ཆུ་གི་རྗེས་དང་ད་སྤུ་ཏི་སོར་དང་དེ་འདྲས་ལེགས་ཀྱི་མ་རེད་ཟེར་གི་ཁོ་རང་ཚོ། ད་ག་འདྲ་ཡོད་ན་ང་རེ་ཚོད་ལྟ་གི། ད་དེ་འདྲས་རང་ཡིན་པ་འདྲ་བོ་རེད་ད་འདུག་དེ་གོ། དེ་ཡུ་ཅི་ས་ཐག་ག་འདྲ་སོ་ཐབ་ཚང་ནང་ད་དེ་འདྲས་བེད་སྤྱོད་བཏང་ཡ། ད་དེ་བེད་སྤྱོད་བཏང་དུས་ཡང་ག་འདྲ་སོ་ཁ་རས་རྒྱབ་ལག་ཤུབས་གོན་མ་བྱས་ན་མི་འདུག་གཞན་ད་རྒྱབ་ཅི་ཐག་གི་ཁོ་རང་ཚོ། ད་དེ་འདྲས་འགའ་ཉོས་པ་ཡིན་ཁོ་རང་ཚོ། ད་འདུག་དེ་སྒེའུ་ཁུང་སྤྱི་འཐུས་དེ་ཟུར་དེ་ནས་འདྲ་སོ་ཐལ་ལ་ཆོད་ཡ། ད་ད་འདུག་ཤུ་གུ་ག་འདྲ་སོ་ག་རེད། ཐལ་ལ་ཟུར་ཟེར་ཐལ་ལ་གང་ག་ལོ་འཐེན་འགྲོ་མཁན་ཅིག་མི་འདུག་ག་ཁར་ས་ཤི་ཁྲན་ཆི་ཟེར། དེ་གོང་ཆེན་པོ་ར་རེད་དོ། ཤུ་གུ་དེ་འདྲས་ཅིག་ཉོ་དགོས་འདུག་ཨ་ནི་རྒྱབ་ཅིག་ཡོང་ས་རེད་ཤག་ཁོ་རང་ཚོ། དེ་འདྲས་སུ་བྱས་པ་ཡིན་ཁོ་རང་ཚོ། དེ་ནས་ད་ཡང་བསྐྱར་ག་འདྲ་སོ་ག་རེད། ང་དུས་རྒྱུན་དུ་ང་ལ་གང་ཡང་ཡ་བྱས་བསྡད་མཁན་རྒྱབ་སྐྱོར་བྱེད་མཁན་ཡིད་ཆེས་དེ་བྱས་བསྡད་མཁན་དེ་གས་ཚང་མ་ལོག་ལ་ཨ་མོ་གི་སེམས་གཏིང་ནས་བཀའ་དྲིན་ཆེ་ཆུང་ཞུ་ཡ་ཡིན། དེ་ནས་ལྷན་རྒྱས་ཚང་མ་ཐུགས་སེམས་སྤྲོ་བོ་ངང་ནས་བཞུགས།